Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པར་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་དེ་རྒྱ་གར་གྱི་སློབ་ཕྲུག་སྟོང་ཕྲག་ལ་དེ་རིང་བཀའ་སློབ་གནང་བ་དང་། ཧོང་ཀོང་གི་མང་གཙོའི་ལས་འགུལ་དང་བོད་དོན་སོགས་ཀྱི་ཁྲིམས་འཆར་ལ་ཨ་མི་རི་ཀའི་ཕྱོགས་ནས་རྒྱབ་སྐྱོར་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་དང་། བཙན་བྱོལ་རྒྱ་གར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐུན་བརྒྱད་པ་དེ་རིང་དབུ་ཚུགས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་དེ་དེ་རིང་རྒྱ་གར་གྱི་སློབ་ཕྲུག་སྟོང་ཕྲག་ལ་བཀའ་སློབ་གནང་འདུག་ལྡི་ལི་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་ཞིབ་ཕྲ་སྤྱན་སྒྲོན་གནང་གི་འདུག། རྒྱལ་ས་ལྡི་ལི་དང་གྲོང་ཁྱེར་མ་ཐུ་ར་གཉིས་ནང་གི་ཤེས་ཡོན་མི་སྣ་དང་ཆོས་རིག་ལྟེ་གནས་ཁང་ཁག་ཅིག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་9་པའི་ཚེས་19་ཡི་ཉིན་རྒྱབ་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་རེད། དེ་རིང་ཕྱི་ཚེས་20འི་སྔ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྡི་ལི་ཝ་སན་ཝི་ཧར་ཤྲི་རམ་སློབ་གྲྭའི་ནང་ལ་ཡ་སློབ་ཕྲུག་2000་བརྒལ་བ་ལ་ཡིད་བློ་བཅོས་ཐབས་སྐོར་ལ་ཡ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། You younger generation have to think entire 7 billion human being, one our big community. དེ་རིང་གི་མཛད་འཆར་འདི་ནི་རྒྱ་གར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་Speak Mekhe་ཡིས་གོ་སྒྲིག་ཞུས་པ་ཞིག་རེད་འདུག་པ་དང་། ༸གོང་ས་མཆོག་གི་དྲུང་ནས་བཀའ་སློབ་ཞུ་ཆེད་དུ་སློབ་གྲྭ་ཁག་མི་འདྲ་བ་80་ཙམ་གྱི་སློབ་མ་2000་བརྒལ་བ་བཅར་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སློབ་ཕྲུག་རྣམས་ལ་རང་གི་ལོ་ངོ་སྟོང་ཕྲག་རིང་གི་ཆོས་ལུགས་མཐུན་སྒྲིལ་སོགས་གནའ་བོའི་རིག་གཞུང་ལ་དོ་སྣང་གནང་གལ་ཡིན་པའི་ལམ་སྟོན་མཛད་པ་དང་། ཁྱད་པར་དུ་དུས་རབས་21་པའི་མི་རབས་ཚོས་མ་འོངས་སྤྱི་ཚོགས་དང་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་ཏུ་བསྐྲུན་ཐུབ་ཆེད་མིའི་གཅིག་གྱུར་གྱི་བསམ་བློ་དགོས་གལ་ཤིན་ཏུ་ཆེ་བ་དང་། དེ་བཞིན་དེང་སང་གོ་ལའི་ཚ་དྲོད་འཕེལ་བཞིན་པ་སོགས་ལས་རང་བྱུང་ཁམས་དང་ཁོར་ཡུག་ལ་ལྟ་རྟོག་བྱ་རྒྱུའི་འགན་འཁུར་ཡོད་པའི་ལམ་སྟོན་ཡང་མཛད་ཡོད། Our life very much depend on nature. So we have to take care about nature or environment. ཤྲི་རམ་ཨ་ར་ཝ་ལི་སློབ་གྲྭ་ནས་ཡིན་པ་ཨཀ་ཤ་ལགས་དེ་རིང་གོང་ས་མཆོག་གི་དྲུང་ནས་བཀའ་སློབ་ཞུས་རྗེས་ཆོས་ལུགས་དང་རིགས་རུས། ཕོ་མོ་དབྱེ་འབྱེད་རིགས་རྩ་བ་ནས་བྱ་རྒྱུ་མེད་པའི་བསླབ་བྱ་ཐོབ་བྱུང་གསུང་གི་འདུག། I learned that there should be no division between caste, religion or gender. དེ་བཞིན་ཡང་མོལ་སི་རི་སློབ་གྲྭའི་སློབ་མ་ན་བི་ཡ་ཤོ་རེ་ཡིས་གོང་ས་མཆོག་གིས་གཅིག་གྱུར་གྱི་འདུ་ཤེས་སྐོར་ལ་བཀའ་གནང་པ་དེ་ལེགས་བཤད་རྩ་ཆེན་པོ་ཞིག་ལ་གཟིགས་ཡོད་པ་གསུངས་ཡོད། Topic of oneness that he brings about, I feel like I respect that very much because it is very smart. རྒྱ་གར་ནང་ལ་ཡ་Speak Mekhe་ཟེར་ཡ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་རྒྱ་གར་རྒྱལ་ཡོངས་ནང་ནས་ཚོགས་པ་དེ་གྲགས་ཅན་ཅིག་རེད་ཤག། ཨ་ནི་རྒྱ་གར་རྒྱལ་ཡོངས་ཕལ་ཆེར་ནང་ལ་ཡ་ཚོགས་པ་ཡན་ལག་700་ལྷག་ཙམ་བྱས། ཨ་ནི་ཡང་ཕྱི་རྒྱལ་ལ་ཡ་རྒྱལ་ཁབ་ཕལ་ཆེར་50་ནང་ལ་ཡན་ལག་ཡོད་པ་འདྲ། དེ་གི་ཨ་ནི་རྒྱ་གར་གྱི་ལྡི་ལི་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་ནང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཞི་བདེ། ཨ་ནི་ད་ག་ནང་བཞིན་བྱམས་བརྩེ། ཨ་ནི་ཤེས་ཡོན་ད་གལ་ཆེ་ཡིན་པ་དེ་ཚོའི་སྐོར་ལ་བཀའ་སློབ་ཞུས་པ་རེད། སང་ཉིན་ཕྱི་ཟླ་9་པའི་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟག་གསོལ་མགྲོན་ཁང་དུ་ཕྱི་ནང་གི་གསར་འགོད་པ་དང་གཞུང་ཚབ་མི་སྣ་80་སྐོར་ཞིག་ལ་བཀའ་སློབ་དང་། དེ་ནས་གྲོང་ཁྱེར་མ་ཐུ་རར་ཉིན་གཉིས་རིང་མཛད་འཆར་ཡོད་པ་རེད། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ནས་བསྟན་འཛིན་ནོར་བཟང་ཡིན། ཧོང་ཀོང་གི་མང་གཙོ་དོན་གཉེར་བའི་ལས་འགུལ་གྱི་སྐུ་ཚབ་ཚོགས་པ་ཞིག་གིས་གཟའ་འཁོར་འདིར་ཨ་རིའི་གཞུང་ས་ཝ་ཤིང་ཊོན་ལ་ཆེད་བཅར་གྱིས་ཨ་རིའི་རྒྱབ་སྐྱོར་ཐད་ཀར་རེ་སྐུལ་ཞུས་པའི་སྐབས་འདིར། ཧོང་ཀོང་དང་བོད་དོན་གྱི་ཁྲིམས་འཆར་སོགས་ལ་ཨ་རིའི་རྒྱབ་སྐྱོར་ལ་རྒྱ་ནག་གཞུང་གིས་དགག་པ་དང་སྐྱོན་བརྗོད་བྱེད་ཀྱི་འདུག། ཁ་སང་པེ་ཅིང་དུ་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཧོང་ཀོང་དང་བོད་གཉིས་ཀ་གི་སྐོར་ལ་ཨ་རིའི་གྲོས་ཚོགས་སུ་ཁྲིམས་གསར་པ་བཟོ་དོན་གྱི་འཆར་གཞི་ལ་དགག་བྱ་དང་སྐྱོན་བརྗོད་བྱས་འདུག། མགྲིན་ཚབ་པ་ཀང་ཞུའང་གིས་བརྗོད་པར། 西藏政策与支持法案。 ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་ཕེ་ལོ་སི་དང་ཨ་རིའི་སྲིད་དོན་པ་གཞན་གྱིས་བཟང་ངན་འཁྲུགས་ནས་གསར་འགོད་ཚོགས་འདུ་བསྐོངས། ཧོང་ཀོང་ཁ་བྲལ་མཁན་ལ་འབྲེལ་གཏུག་གནང་། ཧོང་ཀོང་དང་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་གནང་། ཧོང་ཀོང་འབྲེལ་ཡོད་ཁྲིམས་གཏན་འབེབས་ཡོང་དོན་སྤེལ་བ་ལ་རྒྱ་ནག་གིས་ཞེ་ལོག་པ་དང་དགག་བྱ་བྱེད་ཀྱི་ཡོད་སོགས་བརྗོད་འདུག། ཧོང་ཀོང་དུ་མང་གཙོ་དང་རང་དབང་གི་ལས་འགུལ་ཞིག་རྒྱུན་མ་ཆད་པར་མུ་མཐུད་ནས་ཟླ་བ་གསུམ་ལྷག་སོང་བ་དེ་ལ་འགོ་ཁྲིད་མེད་པར་གྲགས་པ་དང་། ལས་འགུལ་ཆེན་པོ་དེ་འབུར་དུ་ཐོན་པའི་མི་སྣ་ནས་ལོ་ན་22་ཡིན་པ་ཇཱ་ཤུ་ཝ་ཝང་དང་། གླུ་མ་ཌེ་ནིས་ཧོ་གཙོས་པའི་འཐུས་མི་ཚོགས་པ་ཞིག་ཧོང་ཀོང་ནས་ཨ་མི་རི་ཀའི་གཞུང་ས་ཝ་ཤིང་ཊོན་ལ་གཟའ་འཁོར་འདིར་ཆེད་ཕེབས་གནང་བ་དང་། རྒྱ་ནག་གི་ཐད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ལྷན་ཚོགས་ཀྱིས་ཧོང་ཀོང་གི་གནས་ཚུལ་དང་རྒྱ་ནག་གཞུང་གི་འགན་སོགས་ལ་ཞིབ་བཤེར་གནང་དོན་གྱི་ཉན་ཞིབ་ལ། ཇཱ་ཤུ་ཝང་དང་ཌེ་ནིས་ཧོ་དང་གཞན་གྱིས་གཟའ་མིག་དམར་ལ་བཅར་སྐབས། Beijing should not have it both ways. ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ཡོང་བར་ཨ་མི་རི་ཀའི་གྲོས་ཚོགས་དང་བཅས་པའི་ཨ་རིའི་རྒྱབ་སྐྱོར་འོང་ཅེས་པའི་འབོད་སྐུལ་ཐད་ཀར་གནང་སོང་ཁར། ཌེ་ནིས་ཧོ་ཡིས་ཉེན་བརྡ་ཞིག་གནང་པ་ནི། This is not a plea for the so-called foreign ཧོང་ཀོང་སྐོར་ལ་ཁྲིམས་མ་བཟོས་ནས་ཧོང་ཀོང་གི་ཐུན་མོང་མ་ཡིན་པའི་རང་དབང་ཉམས་ཉེས་སོང་ན་རྒྱ་ནག་གཞུང་ཚབས་ཆེ་རུ་སོང་རྒྱུ་སོགས་པའི་ཉེན་བརྡ་གནང་སོང་། ཧོང་ཀོང་གི་མང་གཙོའི་ལས་འགུལ་གྱི་འཐུས་མི་དེ་དག་གཟའ་ལྷག་པར་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་ཕེ་ལོ་སི་མཆོག་གིས་གྲོས་ཚོགས་སུ་གདན་དྲངས་ནས་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་དོན་གྱི་ལས་འགུལ་ལ་ཨ་རིའི་གྲོས་ཚོགས་ཀྱིས་རྒྱབ་སྐྱོར་གནང་བའི་བརྡ་ཞིག་གནང་བ་དང་། ལྕམ་ཕེ་ལོ་སི་མཆོག་གིས་ཧོང་ཀོང་གི་ལས་འགུལ་བ་རྣམས་ལ་ཐུགས་རྗེ་ཆེ་ཞེས་གསུངས་སྐབས། ཧོང་ཀོང་གི་ལས་འགུལ་བ་ཚོས་ད་རེས་རྒྱ་ནག་གཞུང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་ཀྱི་དོ་ཟླ་བྱས་པ་མ་ཚད། འཛམ་བུ་གླིང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་ལ་དོ་ཟླ་བྱས་པ་གསུངས་སོང་། གྲོས་ཚོགས་འཐུས་མི་མའི་ཁལ་མ་ཁོལ་ལྟ་བུས་ཧོང་ཀོང་གི་མང་གཙོ་དང་རང་དབང་གི་ལས་འགུལ་བ་ཚོ་དང་ཨ་རི་ལྷན་དུ་ཡོད་ཞེས་སོགས་གསུངས་སོང་། རྒྱ་ནག་གཞུང་གི་མགྲིན་ཚབ་པ་ཀང་ཞུང་གིས་ཁ་སང་བརྗོད་དོན་གཞན་གྱི་ནང་ལ། ཨ་མི་རི་ཀས་རྒྱ་ནག་གི་བདག་དབང་དང་ཧོང་ཀོང་གི་གནད་དོན་སོགས་ལ་ཐེ་བྱུས་མཚམས་འཇོག་དགོས་པ་སོགས་བརྗོད་པ་མ་ཚད། བོད་ཀྱི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་སུ་2002ཀྱི་བོད་དོན་ཁྲིམས་ལ་བསྐྱར་སྣོན་གནང་སྟེ་ཁྲིམས་འཆར་གསར་པ་བཏོན་གནང་ཡོད་པ་ནི། རྒྱལ་སྤྱིའི་ཕྱི་སྲིད་ཀྱི་སྒྲིག་འགལ་བ་དང་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་མ་ཚད། བོད་རྒྱ་ནག་གི་དབང་སྒྱུར་འོག་ནས་ཁ་བྲལ་ཏེ་རང་དབང་བཟོ་ཐབས་བྱེད་མཁན་གྱི་སྟོབས་ཤུགས་ལ་བརྡ་ལན་ནོར་བ་བཏང་གི་ཡོད་པ་སོགས་འགྲེལ་བརྗོད་བྱས་ཏེ། ཨ་རིའི་བོད་དོན་ཁྲིམས་གཞི་དེ་ལ་རྒྱ་ནག་གིས་ཡོངས་སུ་དགག་བྱ་བྱེད་ཀྱི་ཡོད་པ་དང་། བོད་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་ཡིན་པས་ཕྱི་རྒྱལ་གྱི་ཐེ་བྱུས་དང་ལེན་བྱེད་ཀྱི་མེད་སོགས་བརྗོད་འདུག་ཧོང་ཀོང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་དོན་རྐྱེན་ཟློག་ཐབས་ཀྱི་ཨ་རིའི་ཁྲིམས་བཟོ་དེ་གཟའ་འཁོར་གསར་ནང་དབུ་བཙུགས་ཀྱི་ཡོད་པ་དང་། ཁ་ས་དེ་རིང་བར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཧོང་ཀོང་གི་ཉེན་རྟོག་པ་ལ་གྲོང་ཁྱེར་དེའི་དམངས་གཙོ་དོན་གཉེར་བའི་ལས་འགུལ་ལ་ཉེས་རྡུང་སོགས་བཏང་ནས་དྲག་གནོན་བྱས་པ་དེ་སྡུག་སྦྱོང་མཚོན་པ་ཉེས་འཛུགས་གནང་འདུག་ཨ་རིའི་གྲོས་ཚོགས་འོག་མ་རུ་གཟའ་པ་སངས་ནས་བོད་དོན་ཁྲིམས་འཆར་བཏང་ཡོད་པའི་ནང་དུ། སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མགྲོན་རིམ་བྱོན་ལ་ཐེ་བྱུས་བྱེད་མཁན་གྱི་རྒྱ་མིའི་གཞུང་ཞབས་ལ་ཨ་མི་རི་ཀས་ཉེས་ཆད་འཁེལ་རྒྱུ་དང་། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ལས་ཁུངས་ཤིག་འཛུགས་འཇུག་འཇུག་གི་བར་དུ་ཨ་མི་རི་ཀའི་ནང་དུ་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་འཛུགས་ཡ་མེད་པ་བཟོ་དོན་སོགས་ཀྱི་ཁྲིམས་གཞི་འདུག་བཙན་བྱོལ་རྒྱ་གར་དུ་ཡོད་པའི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་འཛིན་སྐྱོང་བཀའ་ཤག་འོག་གི་ལྷན་ཁང་རྣམ་པའི་ལས་བསྡོམས་ལ་གཟིགས་ཞིབ་དང་བགྲོ་གླེང་གཞན་གྱི་སླད་ཀྱི་ཚོགས་ཐུན་ཞིག་དེ་རིང་རྒྱ་གར་གངས་ཅན་སྐྱིད་གཤོངས་སུ་དབུ་འཛུགས་གནང་བར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་ཡོད། ཟླ་བ་འདིའི་ཕྱི་ཚེས་20ནས་30བར་བསྐྱང་རྒྱུའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་ད་རིང་དབུ་འཛུགས་གནང་སོང་བ་དང་། ད་ལན་གྱི་གྲོས་ཚོགས་དེ་བཞིན་ལྷན་ཁང་ཁག་གི་ལས་བསྡོམས་སྐོར་ལ་བཀའ་བསྡུར་གནང་རྒྱུ་ཡིན་པ་རེད། གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དབུ་འཛུགས་ཞུས་པ་ཡིན། དེ་རིང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས། ད་ལན་གྱི་གྲོས་ཚོགས་དེར་བཀའ་བསྡུར་གནང་རྒྱུའི་ལས་དོན་དག་དང་། གཞན་ཡང་གྲོས་ཚོགས་ཚོགས་དུས་བདུན་པ་ནས་བརྒྱད་པའི་བར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་། ཨ་རིའི་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་ཁྲིམས་འཆར་བཀའ་བསྡུར་གནང་བཞིན་ཡོད་པ་སོགས་ཀྱི་ཐད། སྐུ་ལས་སྐྱོན་མཁན་རྣམས་ལ་ཐུགས་རྗེ་ཆེ་ཞུས་སོང་ལ། དེ་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཐུགས་འགན་བཞེས་དགོས་པའི་གནད་དོན་གཙོ་བོ་དག་གི་སྐོར་གསུངས་གསལ། ང་རང་ཚོ་སྡེ་དགེ་འདི་མི་མང་གིས་འོས་འདེམས་བྱས་བཞག་པའི་མི་མང་གི་སྐུ་ཚབ་ཅིག་རེད་བསྡད་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་འབུལ་དགོས་ཀྱི་ཡོད་པ་ཇི་བཞིན་གཅིག་གིས། ང་ཚོ་སྤྱི་འཐུས་རྣམ་པ་ཚོས་ཀྱིས་རྒྱ་ཆེ་མང་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་འབུལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ང་རང་ཚོའི་ངོས་ནས་མི་མང་གི་མངོན་འདོད་གཞིར་བཟུང་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་དེ་གནད་འགག་ཆགས་ཀྱི་འདུག་ད་ནས་བཟུང་སྟེ་ང་ཚོའི་སྤྱི་ཚོགས་ནང་ལ་མ་འགྲིག་པ་དང་མ་མཐུན་པ་དང་མ་འཆམ་པ་ག་རེ་ཡོད་པ་ཡིན་ནའི་མཐུན་པ་བཟོ་ཡས་ཀྱི་འགོ་དེ་ང་ཚོ་འདི་ནས་བཙུགས་དགོས་ཀྱི་འདུག་བསམ་གྱི་འདུག་གཞན་ཡང་སྐུ་ཉིད་ནས་བོད་མིའི་སྤྱི་ཚོགས་ཁྲོད་དཀའ་ངལ་གང་འཕྲད་བཞིན་ཡོད་ཀྱང་དེ་དག་གི་ཐབས་ལམ་འཚོལ་རྒྱུར་དམིགས་དགོས་པ་ལས་གཞན་སྒེར་ལག་ཆར་མི་འགྱུར་བ་ཞིག་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། དོན་དམ་གྲོས་ཚོགས་ཚོགས་དུས་བརྒྱད་པ་འདི་གྲུབ་པའི་རྗེས་ལ། རྩ་བའི་བླ་མ་རྣམ་པ་ཚོ་ཐུགས་དགྱེས་དང་མི་མང་འདི་གས་དུ་བློ་བདེ་པོ་ཡོང་ཐུབ་པ་བཟོ་དགོས་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ང་ཚོ་མི་རེ་ངོ་རེ་གི་ལས་འགན་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཚང་མས་ཀྱི་ཐུགས་སྣང་གནང་རོགས་གནང་། རྩ་བའི་མི་སྒེར་སོ་སོའི་གི་ལྟ་གྲུབ་མཐུན་མ་མཐུན་ཟེར་མཁན་དེ་ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། ཡིན་ནའི་འདི་བེད་སྤྱོད་ལོག་པར་བཏང་པ་ནི་འགྲིག་གི་ཡོད་མ་རེད། དེ་ཙང་ང་རང་ཚོ་ནང་ལ་མ་མཐུན་པ་ག་རེ་ཡོད་ནའི་མཐུན་པ་བཟོ་ཡས་ཀྱི་ལམ་ཁ་ག་རེ་འདུག་དེ་ང་རང་ཚོས་འཚོལ་དགོས་དེ་གལ་ཆེན་པོ་རེད་ཤག་དེ་རིང་གྲོས་ཚོགས་ཀྱི་ལས་ཉིན་དང་པོར་རྒྱུན་ལྡན་བཞིན་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དགུ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཅས་པའི་ཐད་བཀའ་བསྡུར་གནང་རྒྱུ་ནས་དབུ་འཛུགས་གནང་སོང་ལ། རིམ་པས་ད་ལན་གྱི་གྲོས་ཚོགས་དེར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དབུ་འཛུགས་ཀྱིས་ལྷན་ཁང་ཁག་གི་ལས་བསྡོམས་ཐད་བཀའ་བསྡུར་གནང་རྒྱུ་དང་། དེ་བཞིན་གྲོས་ཚོགས་སུ་ཁྲིམས་འཆར་ལྔ་བསྣམས་ཕེབས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉི་མ་10འི་རྗེས་སུ་ད་ལྟའི་རྒྱ་ནག་གཞུང་གི་རྒྱལ་ཁབ་རྩ་འཛུགས་ཉིན་མོའི་དུས་ཆེན་འཁོར་གྱི་ཡོད་པ་དང་། རྒྱ་ནག་གཞུང་གིས་དོགས་ཟོན་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་ཚེ་རིང་སྐྱིད་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ལོ་རེའི་སྤྱི་ཟླ་10པའི་ཚེས་1ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་པའི་རྒྱལ་སྟོན་དུས་ཆེན་ཡིན་པས། དུས་ཡུན་འདིར་རྒྱ་ནག་ནང་དམ་དྲག་ཆེན་པོ་བྱེད་སྲོལ་ཡོད་ན་ཡང་། ད་ལོ་ནི་ལོ་70འཁོར་བའི་རྒྱལ་སྟོན་དུས་ཆེན་ཡིན་པས། རྒྱ་ནག་རྒྱལ་ཡོངས་སུ་དམ་དྲག་ཆེན་པོ་བྱེད་འགོ་བཙུགས་ཡོད་པ་མ་ཟད། དྲ་ལམ་དུ་ཡང་བཀག་སྡོམ་བྱེད་འགོ་བཙུགས་འདུག་རྒྱ་ནག་ལྷོ་ཕྱོགས་ཕོ་ཉ་ཟེར་བའི་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གིས་རྒྱལ་ས་པེ་ཅིང་ནས་ཆབ་སྲིད་ཀྱི་ཚོར་བ་རྣོ་བོ་ཅན་ལ་ངོས་འཛིན་བྱེད་སའི་ཤིན་ཅང་གི་བར། ད་ལྟ་དམངས་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བཞིན་པ་གི་ཧོང་ཀོང་གི་ཁྱིམ་མཚེས་ཀོང་ཏུང་ཞིང་ཆེན་བཅས་སུ་བདེ་སྲུང་དམག་མི་འཕར་མ་འགྲེམས་འཇོག་བྱེད་འགོ་བཙུགས་ཡོད་པ་དེ། ཉེ་ཆར་རྒྱ་ནག་གི་སྤྱི་དམངས་བདེ་སྲུང་བློན་ཆེན་ཀྲོ་ཁེ་ཀྲི་ཟེར་བ་ཡིས། འཇིགས་སྐུལ་བར་རྒོལ་རྡུང་ཟེར་བའི་གསར་འགོད་ལྷན་ཚོགས་བསྐངས་ཏེ། འཇིགས་སྐུལ་བ་དང་དྲག་སྤྱོད་ཀྱི་ལས་དོན་སྤེལ་མཁན་སོགས་ལ་རྒོལ་རྒྱུ་དེ་སྤྱི་ཚོགས་བརྟན་ལྷིང་གི་རྩ་བ་ཡིན་ཚུལ་དང་། ཤིན་ཅང་ས་ཁུལ་གྱི་མིང་དངོས་སུ་གཙིགས་འདོན་གྱི་ཐོག་ནས་དམ་དྲག་བྱ་རྒྱུ་ཡིན་པར་བཤད་ཡོད། སྤྱི་ཟླ་9པའི་ཚེས་17ནས་འགོ་འཛུགས་ཀྱིས་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་ལ་ལྟ་སྐོར་ལ་ཡོང་མཁན་དང་། ཚོང་ར། མེ་འཁོར་འབབ་ཚིགས་བཅས་སུ་མིའི་ལུས་པོ་དང་ཅ་ལག་ལ་བརྟག་དཔྱད་བྱེད་སའི་ས་ཚིགས་རིམ་པས་བཙུགས་པ་དང་། ཉེན་རྟོག་པའི་རུ་ཁག་དང་སྦྱོང་བརྡར་སྤྲད་ཡོད་པའི་ཉེན་རྟོག་གློག་རོགས་ཀྱི་ཁྱི་སོགས་ཁྲིད་དེ་སྐོར་གཡེང་ནན་མོ་བྱེད་བཞིན་པ་རེད་འདུག་ཡང་པེ་ཅིང་གི་ས་གནས་མི་ཚོར་དུས་ཡུན་འདིར་རང་ཁྱིམ་དུ་བསྡད་ཚེ་བདེ་འཇགས་ཆེ་ཤོས་ཡིན་པ་ཉེན་རྟོག་པ་ཚོས་ཁྱིམ་ཚང་རེ་རེ་ཡི་སྒོ་བརྡུངས་ཏེ་བརྡ་ལན་སྤྲོད་བཞིན་པ་རེད་འདུག་དམ་དྲག་གི་སྲིད་ཇུས་འདི་སྤྱི་ཟླ་10པའི་ཚེས་2བར་དུ་སྤེལ་རྒྱུ་ཡིན་ཚུལ་ཡང་པེ་ཅིང་ཉེན་རྟོག་པ་ཚོས་འགྲེལ་བརྗོད་བྱེད་བཞིན་པ་རེད། པེ་ཅིང་གི་སྤྱི་བདེ་ལས་ཁུངས་སོ་སོ་ལ་ཟླ་བ་གསུམ་གྱི་གོང་ལ་བཀའ་བཏང་སྟེ། དུས་ཡུན་འདིར་སུ་གཅིག་གིས་ཀྱང་དགོངས་ཞུ་བྱ་ཆོག་གི་མེད་པ་རེད་འདུག་དེ་བཞིན་དེ་རིང་གཟའ་པ་སངས་ནས་སྤྱི་ཟླ་10པའི་ཚེས་2བར་དུ་པེ་ཅིང་གི་མཁའ་དབྱིངས་སུ་ཤོག་བྱ་དང་འཕུར་གྲུ་ཆུང་ཆུང་། ཐ་ན་ཕུག་རོན་སོགས་འཕུར་བར་ཡང་བཀག་སྡོམ་བྱ་རྒྱུ་ཡིན་པར་བརྗོད་ཡོད། དེ་དང་ཕྱོགས་མཚུངས་ཡང་རྒྱ་ནག་གཞུང་གིས་དྲ་ལམ་དུ་དམ་དྲག་དང་བཀག་སྡོམ་བྱེད་བཞིན་པ་དེ་ཡང་མངོན་གསལ་ཇེ་དོད་ལ་སོང་ཡོད་པ་དེ། རྒྱ་ནག་གཞུང་གཉེར་གོ་ལའི་དུས་བབ་ཅེས་པའི་རྩོམ་སྒྲིག་པ་ཧུའུ་ཞི་ཅིང་ཡིས་རང་གི་ཝེ་པོ་དྲ་ངོས་སུ། རྒྱལ་སྟོན་དུས་ཆེན་དང་བསྟུན་ནས་དྲ་ལམ་དམ་དྲག་བྱས་པ་ཡིས་ང་ཚོ་དྲ་ཚིགས་སུ་བསྐྱོད་རྒྱུར་འགོག་རྐྱེན་འཕྲད་པས་ང་ཚོའི་ལས་ཀར་ཤུགས་རྐྱེན་ཐེབས་བཞིན་འདུག་ཅེས་དྲ་ལམ་དུ་དམ་དྲག་གི་སྲིད་ཇུས་སྤེལ་བ་ཡིས་ཁོ་ཚོའི་གསར་ཁང་གི་གསར་འགོད་པ་ཚོར་ལས་ཀ་བྱ་རྒྱུར་དཀའ་ལས་ཁག་ཏུ་བཏང་ཡོད་པ་འཁང་ར་བྱས་ཡོད་པ་རེད། ཡིན་ན་ཡང་ཁོའི་གནས་ཚུལ་དེ་ཅུང་ཙམ་ལས་མ་འགོར་བར་ཝེ་པོ་གི་སྒང་ནས་ནག་བསུབ་བཏང་ཡོད་པ་རེད་འདུག་ད་ལོའི་རྒྱ་ནག་གི་རྒྱལ་སྟོན་དུས་ཆེན་འདི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་དོན་དམག་འཁྲུག་གི་དཀའ་རྙོག་ལྷག་ཡོད་པའི་སྐབས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་ལེན་དོན་འཁྱོལ་ལྡན་པ་ཡོང་གི་མེད་པར་བརྗོད་དེ། ཧོང་ཀོང་མི་མང་གིས་ཁྲིམས་བྱོལ་བ་རྩིས་སྤྲོད་ཀྱི་ཁྲིམས་ལ་ངོ་རྒོལ་བྱས་ཏེ་ཟླ་བ་གསུམ་ལྷག་སོང་ཡོད་པ་གི་དུས་ཚོད་གནད་འགག་ཅན་ཞིག་ལ་འཁེལ་ཡོད་པ་རེད། སྟོད་དིང་རིའི་གྲོང་སྡེ་བྲག་རྩེ་ནས་བོད་པ་གཞོན་པ་ཞིག་རྒྱ་མིའི་ལས་མི་ཉེན་རྟོག་པས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་ཆགས་ཏེ་ཟླ་བ་གཅིག་ཕྱིན་ཡོད་པའི་གནས་ཚུལ་འདུག་ད་ལྟ་སུད་སི་གི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཚོགས་ཡུལ་དུ་སུའུ་ཙེར་ལན་དང་ཧྥ་རན་སི། སྦེལ་ཇམ་སོགས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་རྣམས་ཀྱིས་བོད་དོན་སྐད་འབོད་སྐྱོན་བཞིན་པའི་གནས་ཚུལ་དང་། ཨ་རི་དང་རྒྱ་ནག་དབར་ལ་ཚོང་འབྲེལ་འགལ་འདུ་གསལ་སྟོན་གྱི་ཚོགས་འདུ་ད་ལྟ་འཚོགས་བཞིན་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྙན་སེང་ཞུ་གི་ཡིན། རྒྱ་ནག་གི་དངུལ་སྲིད་བློན་ཆེན་གཞོན་པ་ལེའོ་མིན་གྱིས་འགོ་ཁྲིད་པའི་མི་སྣ་30་ཙམ་ཡོད་པའི་རྒྱ་མིའི་འཐུས་མི་ཚོགས་པ་ཞིག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་བཅར་གྱིས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ཚོགས་འདུ་ཞིག་ཁ་ས་འགོ་བཙུགས་སོང་། རྒྱ་ནག་གཞུང་གི་འདོད་འདུན་གཞིར་བཟུང་ཨ་རིས་མ་གནང་བར་བརྟེན་ནས་མུ་མཐུད་པའི་ཚོང་འབྲེལ་གྱི་འགལ་ཟླ་ཆེན་པོ་འདི་གསལ་སྟོན་གྱི་ཚོགས་འདུ་འདི་སྔོན་འཚོགས་པའི་མཐའ་མ་དེའི་རྗེས་ལ་ཟླ་བ་གཉིས་ཀྱི་རྗེས་སུ་གཞི་ནས་ངོ་འཛོམས་བྱས་པའི་ད་རེས་ཀྱི་ཚོགས་འདུ་ད་ལྟ་འཚོགས་བཞིན་པ་དང་། གནད་དོན་རིམ་པ་དང་ཕྱི་ཟླ་10པའི་ནང་ཚོགས་འདུ་ཞིག་འཚོགས་རྒྱུའི་རྨང་གཞི་བསྒྲིགས་པའི་གནས་ཚུལ་འདུག་ད་རེས་ཀྱི་ཚོགས་འདུ་དེ་རིང་རེས་གཟའ་པ་སངས་ལ་གྲོལ་གྱི་འདུག་དེ་རིང་རྒྱ་མིའི་ཕྱི་སྲིད་ལྷན་ཁང་གིས་བརྗོད་གསལ་གཅིག་ནི། ཉེ་ལམ་9པའི་12ལ་རྒྱ་ནག་གི་ཀོང་ཀྲོའུ་གི་པ་ཡུན་གནམ་ཐང་དུ་ཧོང་ཀོང་ལ་ཐོན་མཁན་གྱི་འགྲུལ་པའི་ནང་གི་ཨ་རིའི་སྦྲག་ཟམ་བཟོ་ཚོང་ཁང་ཆེན་མོ་ཧྥེ་ཌེག་སི་གནམ་གྲུའི་ཁ་ལོ་པ་ཊོཌ་ཧོན་གྱིས་དོས་ཆས་ནང་ལ། རླུང་བཙིར་ནས་རྒྱབ་སྲོལ་གྱི་མེ་མདའི་མདེའུ་གི་རིགས་ཕོན་ཆེན་པོ་ཐོན་ནས་རྒྱ་ནག་གི་ཞིབ་འཇུག་གི་སླད་དེ་ཉིད་འཛིན་བཟུང་བྱས་ཡོད་པ་བརྗོད་འདུག་ FedEx གི་ཡང་སྙིང་ག་རེ་བྱུང་བར་ཞིབ་འཇུག་བྱེད་བཞིན་པ་བརྗོད་འདུག། དེ་རིང་པེ་སི་ཕིག་རྒྱ་མཚོ་ཆེན་པོའི་ནང་གི་གླིང་ཕྲན་རྒྱལ་ཁབ་ཆུང་ངུ་ཁི་རི་བཱ་ཏི་ཞེས་པས་ཐའེ་ཝན་ལ་ཕྱི་འབྲེལ་བཅད་འདུག། པེ་ཅིང་ནས་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་བརྒྱུད་ཁི་རི་བཱ་ཏི་ལ་ཐའེ་ཝན་ལ་ཕྱི་འབྲེལ་བཅད་པར་བསྔགས་བརྗོད་དང་སྤྲོ་བ་རྒྱབ་སྐྱོར་ཆེན་པོ་བསྟན་ནས། ཐའེ་ཝན་ནི་ཁ་བྲལ་ཐབས་མེད་པའི་རྒྱ་ནག་གི་ས་ཁུལ་ཡིན་བརྗོད་འདུག། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཇོ་སེབ་ཝུ་གིས་ཁི་རི་བཱ་ཏིའི་བྱེད་སྟངས་ལ་ཐུགས་འགྱོད་བསྟན་པ་དང་སྦྲགས། པེ་ཅིང་ནས་རྒྱ་ནག་གཞུང་གི་རྩོལ་བ་ནི། ཐའེ་ཝན་ལ་ཕྱི་འབྲེལ་ཡོད་པ་རྣམས་མེད་པ་ཆགས་ནས་རྒྱལ་སྤྱིའི་ནང་ཐའེ་ཝན་ཉམས་ཐབས་དང་ཐའེ་ཝན་གྱི་བདག་དབང་རྩ་གཏོར་གཏོང་ཐབས་བྱས་པ་གསུངས་པ་དང་སྦྲགས། ཐའེ་ཝན་ནི་རྒྱ་ནག་གི་ས་ཁུལ་ཉིན་གཅིག་བྱས་མྱོང་མེད་པ་དང་རྒྱ་ནག་གི་ས་ཁུལ་མ་རེད་གསུངས་བཞག། ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གཟའ་འཁོར་འདིར་སའུ་ཏི་ཨ་རེ་བི་ཡ་དང་ཨ་རབ་ཨེ་མི་རེ་ཊི་བཅས་དཀྱིལ་ཤར་གྱི་རྒྱལ་ཁམས་གཉིས་ལ་ཁ་ས་བར་ཕྱོགས་ཕེབས་གནང་ནས། གཞུང་སྣེ་དང་མཇལ་འཕྲད་རིམ་པ་གནང་པའི་རྗེས་སུ་ཁ་ས་གསུང་དོན་ཞིག་ལ། སའུ་ཏི་ཨ་རེ་བི་ཡ་གི་གཏེར་ཁའི་རྡོ་སྣུམ་དབྱེ་སའི་བཟོ་གྲྭ་གཙོ་བོ་གཉིས་ལ་གཟའ་སྤེན་པར་གཏོར་རྒོལ་བྱུང་པ་དེའི་རྒྱབ་ཏུ་ཨི་རན་ཡོད་པ་མང་མོས་གསལ་བ་དང་། We know precisely who conducted these attacks was Iran. ཡ་ལན་སློག་སྟངས་ཀྱི་ཐད་ལ་སྲིད་འཛིན་ཁྲོམ་ལ་གལ་ཆེན་ཞུ་ཡ་ཡོད་ཞེས་གསུངས་བཞག། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སང་ཉིན་ནས་ཕྱི་ཟླ་9་པའི་ཚེས་27་ཙམ་གྱི་བར་ཨ་རི་ལ་ཕེབས་ཀྱི་འདུག། ཕྱི་ཟླ་9་པའི་ཚེས་27་ལ་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་ཡོད་པ་དང་། དེར་ཕེབས་འཆར་དང་། 22་ཀྱི་ཉིན་གྲོང་ཁྱེར་ཧིའུ་སི་ཊོན་དུ་རྒྱ་གར་བ་ཨ་རིའི་མི་ཁོངས་5000་ལྷག་གི་འདུ་འཛོམས་ཐོག་སྲིད་བློན་མོ་དི་མཆོག་ལ་འཚམས་འདྲིའི་མཛད་སྒོར། ཨ་རིའི་སྲིད་འཛིན་ཁྲོམ་མཆོག་སྲིད་བློན་མོ་དིས་གདན་འདྲེན་ཞུས་འདུག་པ་དང་། ཨ་རིའི་སྲིད་འཛིན་མཆོག་གིས་ཕེབས་འཆར་འདུག། རིང་མིན་ཕྱི་ཟླ་10་པའི་ཚེས་11་གཟའ་པ་སངས་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འཚམས་འདྲི་ཞིག་འགོ་བཙུགས་ཀྱི་ཡོད་པའི་གནས་ཚུལ་འདུག། ཕར་ཞོག་བལ་ཡུལ་ལ་འཚམས་འདྲི་ཡོད་པ། ཁ་ས་བལ་པོའི་སྲིད་བློན་གཞོན་པ་ཆབས་ཅིག་རྒྱལ་སྲུང་བློན་ཆེན་ཡིན་པ་ཨིཤ་ཝར་པོ་ཁ་རེལ་གྱིས་ངེས་གཏན་ལ་བརྗོད་འདུག་པས། 96་གི་ལོར་ཅང་ཙེ་མིན་གྱིས་བལ་ཡུལ་ལ་འཚམས་འདྲིའི་རྗེས་སུ་ལོ་22་ཙམ་གྱི་རྗེས་སུ་རྒྱ་མིའི་སྲིད་འཛིན་ཞིག་གིས་བལ་ཡུལ་ལ་འཚམས་འདྲི་དང་པོ་ཆགས་ཀྱི་འདུག། ཉེ་ཆར་2019འི་ཕྱི་ཟླ་8་པའི་ཚེས་20འི་ཕྱི་དྲོར་སྟོད་དིང་རི་བྲག་རྩེ་རུ་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱིས་ལོ་ན་36་ཙམ་ཡིན་པ་ཚེ་རིང་བཀྲ་ཤིས་ལགས་ཞུ་བ་བཙན་ཁྲིད་བྱས་པ་དང་། ཡབ་དབང་འདུས་དང་ཡུམ་རྣམ་སྒྲོན་གཉིས་དང་བཟའ་ཟླ་དང་བུ་ཕྲུག་བཞི་གཅུང་པོ་སོགས་པའི་ལས་ཁུངས་གང་དུ་རྩད་གཅོད་ཀྱང་གནས་ཚུལ་མ་ཐོབ་པར་ཚེ་རིང་བཀྲ་ཤིས་ལགས་རྒྱ་མིའི་ལས་མི་ཉེན་རྟོག་པས་བཙན་ཁྲིད་བྱས་པ་ནས་བཟུང་གར་སོང་ཆ་མེད་ཆགས་ཡོད་པ་དང་། ཕལ་ཆེར་ས་བྱི་2008་དང་2009འི་བར་ལ་ཚེ་རིང་བཀྲ་ཤིས་ལགས་ཀྱིས་གཞིས་ཀ་རྩེ་དང་ལྷ་ས་རུ་རྒྱ་ནག་གཞུང་ལ་བོད་མིའི་ངོ་རྒོལ་བྱུང་བའི་ནང་ལ་ཞུགས་པའི་དོགས་གཞི་སོགས་འབྲེལ་ཡོད་རྒྱ་མིའི་ལས་མི་ཉེན་རྟོག་པས་གར་སོང་ཆ་མེད་བཟོས་ཡོད་ཉེན་སོགས་བོད་ཀྱི་དུས་བབ་ཚགས་ཤོག་བརྒྱུད་གནས་ཚུལ་སྤེལ་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཞུས་ཚར་ཡིན། སྐུ་ཁམས་བཟང་།